རིན་པོ་ཆེ་ངའི་དྲི་བ་དེ་ག་ཡིན་ན་ཏིས་ད་དོགས་པ་འགྲོ་ཡ། ནམ་རྒྱུན་ང་ཚོ་རྨི་ལམ་ཁུག་དང་རྨི་ལམ། རྨི་ལམ་དེ་ང་ཚོ་སྐབས་རེ་འདི་ཁུག་དང་ད་སོ་སོ་ས་ཆ་བཅས་འགྲོ་མྱོང་མེད་སྐྱོ་དེ་རྨི་ལམ་ཁོ། ཨ་ནི་གཞུག་གུ་ཡང་ད་དུས་ཚོད་ག་རོ་གཞུག་གུ་ལ་ཡང་ང་ཚོ་ཡང་ད་ལྟ་གཉིད་ལམ་རྨི་ལམ་འཁོར་རྒྱུ་དེ་ལ་ས་ཆ་དེ་ལ་འབྱོར་འགྲོ་ད། འོ་དེ་གཅིག་བྱས་ཨ་ནི། དེ་ག་ས། རྨི་ལམ་དམ་པའི་སྒོ་ལས་རྨི་ལམ་རིགས་གཅིག་དེ་སྔོན་མ་ཁྱོན་ནས་བྱུང་མ་མྱོང་བའི་གནས་ཚུལ་ཅིག་རྨི་ལམ་ལ་ཤར། གཞུག་མ་ཏག་ཏག་དེ་རིགས་ཡོད་ན་དེ་འདྲ་ཡོད། རྨི་ལམ་ལ་འདི་འདྲས་ཀྱི་ད་འདི་སྤྱོད་བསྡུས་ནང་ལ་གཅིག་གསུངས་ཡོད་རེད། ཨ་ནི་ཁམས་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་འདི་འདྲས་ཀྱི་ཁམས་ཀྱི་ཁྱད་པར་དང་འབྲེལ་ནས་ག་ས་གཅིག་ཡོད་རེད་དེ། སྲ་མཐུག་གྱུར་པའི་ཡིན་ག་ཡིན་གཅིག་ད་ངས་ཚིག་དེ་ཡག་པོ་དྲན་མི་འདུག་གང་ལྟར་ལུས་ཀྱི་འབྱུང་བའི་ཁམས་ཀྱི་ཅིག་ཁམས་ས་ཆུ་མེ་རླུང་དེ་ཚོ་ག་རེ་ཤས་ཆེ་ཡོད་ནའི་དེ་འདྲས་ཀྱི་ཁྱད་པར་ཅིག་གིས་རྨི་ལམ་འགའ་ཤས་རྨི་ལམ་གསལ་པོ་ཞེ་པོ་ཡོང་ངེས། འགའ་ཤས་རྨི་ལམ་གསལ་པོ་རང་མ་ཡོང་ངེས། ཡང་ཁ་ཤས་རྨི་ལམ་ནང་ལ་མ་འོངས་པ་ལ་ཡོང་ཡག་དེ་འདྲའི་རྨི་ལམ་ལ་ཡོང་བསྡད་མཁན་དེ་འདྲའི། དཔེར་ན་ངས་ངོ་ཤེས་པ་དེ་འདྲ་ཁ་ཤས། ལོ་མང་པོའི་གོང་ནས་བོད་ལ་ཡོད་པའི་ཁ་ཐུག་ནས་རྡ་རམ་ས་ལ་གསལ་པོ་ཞེ་པོ་ཞིག་གཉིད་ལམ་ལ་བཏང་ནས། གཞུག་གུ་དེ་རྡ་རམ་ས་ལ་སླེབས་དུས་ཙ་ནས་ཨོ་སྔས་མ་ང་དེ་སླེབས་ཤག་བསམ་དེ་འདྲ་དྲན་ཡག་བྱུང་འདུག་ག་ས་དེ་ཚོའི་གྲས་ཁོ་ཁྱད་མཚར་ཞིག་འདུག་ག་ད། ད་དེ་གཅིག་རྨི་ལམ་གནས་སྐབས་ལ་ཡ་ཤེས་པ་ཏོག་ཙམ་ཕྲ་རུ་ཕྱིན་པ་རེད་པ། ཤེས་པ་ཕྲ་རུ་ཕྱིན་པ་ཡིན་དུས་ཙ་ནས་ཤེས་པ་དེའི་སྟེང་ནས་གཅིག་གི་མ་འོངས་པའི་ཚོར་བ་དང་ཡང་འདས་པའི་དྲན་པ་དེ་འདྲའི་རྨི་ལམ་གྱི་གནས་སྐབས་ལ་ཏོག་ཙམ་གསལ་རུ་ཡོང་ཐུབ་ཡག་ཅིག་དེ་ཡོད་པའི་བཟོ་ཞིག་འདུག་དཔེར་ན་ང་ཆ་བཞག་ནས་སད་པའི་གནས་སྐབས་ལ་སྐྱེ་བ་སྔ་མ་དྲན་ཡག་ཡོང་གི་མི་འདུག་རྨི་ལམ་གྱི་གནས་སྐབས་ལ་སྐྱེ་བ་སྔ་མ་དྲན་ཡག་ཏོག་ཙམ་ཡོང་བསྡད་ཀྱི་འདུག་ཤེས་སོང་ཨ། ངས་སྐྱེ་བ་སྔ་མ་གཅིག་ལབ་ག་ངས་སྐྱེ་བ་སྔ་མ་དྲན་ཡག་གཅིག་ང་ཨི་ཇིབ་ལ་ཡ། ཨི་ཇིབ་ག་འདི་རྒྱལ་པོ་དེ་དུས་ག་ས་ཕ་རོང་ས་ཅིག་ག་པེ་རོ། འོ་དེ་ཨི་ཇིབ་ག་འདི་རྒྱལ་པོ་པེ་རོ་ཟེར་དེ་མི་ལང་ཀ་དེ་ན་དེ་འདི་རྡོ་བཅག་རོ་རྡོ་བཅག་རོ་མཐོ་པོ་བྱས་ཡི་གེ་གང་དེ་ཁོང་ཡི་གེ་འདུག་རྫིག་པོ་ཞེ་པོ་བྱས། ནམ་རྒྱུན་པར་ནང་ལ་འདྲ་སྐུ་འདྲ་སྐུ་ཡོད་བསྡད་པ་དང་པར་ལ་ཡོད་བསྡད་པ་ད་ག་རང་རེད། ཡི་གེ་རྫིག་པོ་ཞེ་པོ་བྱས་བསྡད་ཤག་ང་གཤམ་དེ་བཙོན་པ་བྱས་བསྡད་ཤག་བཙོན་པ། ཤེས་སོང་ཨ། ཨི་ཇིབ་ཀྱི་རྒྱལ་པོའི་བཙོན་པ་བྱས་བྱས་མི་གི་བསྡད་ཤག་ཞེ་པོ་ཅིག་ཞེད་ཀྱི། ཨ་ནི་ཡིན་ན་མ་རྒྱལ་པོས་ད་བཙོན་པ་དེ་གློད་ཟེར་ལབ་སོང་། ད་དེ་གཟི་བརྗིད་ཆེན་པོ་ཞིག་འདུག་གས། སྐྱེ་བ་སྔ་མ་ཞིག་དྲན་པ་རེད་དེ། ཨི་ཇིབ་ཀྱི་རྒྱལ་པོའི་བཙོན་ཁང་ནང་ལ་ཡོད་པའི་སྐྱེ་བ་དེ་ཧ་ལས་ཀྱི་མི་འདུག་དེ་མིན་གྱི་འོ་ད་རྒྱ་གར་གྱི་མཁས་པ་དེ་འདྲའི་རྨི་ལམ་གནས་སྐབས་ལ་དྲན་ཡག་ཡོང་གི། བོད་ཀྱི་མཁས་པ་དེ་འདྲའི་རྨི་ལམ་ནང་དྲན་ཡག་ཡོང་གི། ཁ་ཤས་ད་ཡ་མཚར་པོ་དེ་འདྲ་ཡོང་བསྡད་ཀྱི། བྱས་ཙང་འོ་ད་དེ་འདྲས་ཀྱི་རྨི་ལམ་གྱི་ཤེས་པ་དེ་ཁོ་ཤེས་པ་དེ་ག་ཚོད་ཕ་གི་དེ་གི་ལབ་ཡ་ནང་བཞིན་རེད། ཤེས་པ་ཏོག་ཙམ་ཕྲ་རུ་ཕྱིན་པའི་གནས་སྐབས་ཡིན་དུས་ཁོས་ཅིག་སྔོན་གྱི་དྲན་པ་དེ་འདྲའི་ཡོང་བསྡད་མཁན། ད་ངས་ཡང་ད་ངོ་ཤེས་པའི་སྒོམ་ཆེན་པ་དེ་འདྲས་དེ་རགས་པ་གློ་བུར་བའི་ཤེས་པ་དེ་ཕར་ཏོག་ཙམ་མི་གསལ་བར་མ་ཆགས། ཕྲ་བའི་བློ་དེ་ཡང་ཏོག་ཙམ་ཏིང་ངེ་འཛིན་བསྒོམས་ནས་ཡང་ཤུགས་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་སྔོན་གནས་རྗེས་དྲན་དེ་ཤུགས་ཆེ་རུ་ཕྱིན། མ་འོངས་པ་ལ་ག་རེ་ཡོང་ཡ་ཡིན་པ་དེ་ཚོ་གྲས་དེ་དྲན་ཡག་དེ་ཤུགས་ཆེ་རུ་འགྲོ་བསྡད་མཁན་ཅིག་དེ་ངས་ངོ་ཤེས་པ་དེ་འདྲ་དངོས་གནས་རང་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས། རྨི་ལམ་གྱི་འགྲོ་སྟངས་དེ་ཕལ་དེ་འདྲ་ཡིན་དེ་འདྲ་ཡིན་ས་རེད། རྨི་ལམ་གྱི་གནས་སྐབས་ལ་ཡ་ཤེས་པ་ཕྲ་རུ་ཕྱིན་པ་ཡིན་དུས་ཙང་ནས་ཅིག་གི་མ་འོངས་པ་ལ་ཡོང་ཡག་དེ་འདྲའི་ཡང་རྨི་ལམ་གྱི་གནས་སྐབས་ལ་ཅིག་ཤར་བསྡད་མཁན་བཟོ་འདྲ། ཕལ་དེ་འདྲ་ཡིན་ས་རེད། ད་བ་དེ་ཚོའི་གྲས་དེ་ང་ཚོ་ཀླད་པའི་འགྲོ་སྟངས་ཀླད་པའི་ཚན་རིག་པ་དང་ཅིག་མུ་མཐུད་ནས་ཅིག་དེ་འདྲའི་ཞིབ་ཉམས་ཞིབ་བྱེད་ཡག་དང་གོ་བསྡུར་བྱེད་ཡག་དེ་གོ་བྱེད་ཡག་གལ་ཆེན་པོ་རེད་ཤག་ཅེས་ག་ལེ་ག་ལེ་དེ་ཚོའི་གྲས་ཡང་ཏོག་ཙམ་གནས་ཚུལ་གསལ་པོ་ཤེས་ཡག་ཅིག་ཤེས་སོང་ཨ། ཨ་ནི། སྐྱེ་བ་སྔ་མ་དྲན་མཁན་དེ་འདྲ་ཡོང་གི་ཡོད་རེད། སད་དུས་རང་རེད་ད། གཉིད་དུས་མ་ཡིན་པ་རྨི་ལམ་གྱི་གནས་སྐབས་མ་ཡིན་པ་སད་དུས་རང་ལ་སྐྱེ་བ་སྔ་མ་དྲན་མཁན་དེ་འདྲ། དེ་ཚོའི་གྲས་ཀྱི་ཀླད་པའི་འགྲོ་སྟངས་རོ་ག་འདྲའི་ཅིག་ཡོད་དང་། ང་ཚོ་ཞིབ་འཇུག་བྱེད་དགོས་ཡ་ཅིག་རེད་ཤག་དེ་ཚོའི་གྲས། ཆུང་ཆུང་སྒང་ལ་ངས་སྐྱེ་བ་སྔ་མ་དྲན་པར་ད། ངའི་ཨ་མ་ལགས་ཀྱིས་བཤད་འདུག་གསལ་པོ་ཞེ་པོ་བཤད་འདུག་ངས་སྐྱེ་བ་སྔ་མ་དྲན། ཨ་ནི་ཡང་སྲིད་རྩད་གཅོད་བྱེད་ག་ཨ་ནི་ཀེའུ་ཚང་རིན་པོ་ཆེ་དབུ་ཁྲིད་ནས་ཕེབས་པ་རེད། ཡང་སྲིད་རྩད་གཅོད་བྱེད་མཁན་ངའི་ནང་ལ་ཡ་ཕེབས་པའི་ཉིན་མོ་དེ་ང་ཚོ་ནང་མི་སུ་གཅིག་གིས་ཤེས་ཀྱི་ཡོད་མ་རེད་བ། ད་གྲོང་གསེབ་རེད་བ། ག་གེ་ཤེས་ཀྱི་མ་རེད་བ། ང་དེའི་ཞོགས་ཀས་དེ་པའི་སྔ་པོ་ནས་ཡར་གཉིད་སད་ནས་ ང་རྦད་དེ་ཀྱི་སྐྱིད་སྣང་རུ་ཅིག་བྱས་པས་ཚག་ཚིག་རུ་བྱེད་ཀྱི་ས། དེ་དུས་དེ་ནས་ཨེ་ནི་འགྲུལ་པ་ཞིག་སླེབས། ཨེ་ནི་འགྲུལ་པ་འདི་ད་མགོ་རུ་ཁྲིད་མཁན་འདི་མི་གཅིག་ངས་ལམ་སང་ངོ་ཤེས་བྱས། ཨེ་ནི་སྐལ་བཟང་རིན་པོ་ཆེ་རེད་དེ་བ་རེད། ངས་སྐལ་བཟང་རིན་པོ་ཆེ་ཕར་ཕྱིན་བྱས་ངས་ངོ་ཤེས་འདུག་བ། ཨེ་ནི་སྐལ་བཟང་རིན་པོ་ཆེ་མཚན་ནས་བོས་བྱས། ཨེ་ནི་སྐལ་བཟང་རིན་པོ་ཆེ་མགུལ་ལ་ཡ་སྐུ་གོང་མས་གནང་བཞག་པའི་ཕྱག་ཕྲེང་ཅིག་ཡོད་རེད། ངས་ཕྲེང་བ་དེ་ནས་འཇུས་བྱས་འདི་ངའི་ཡིན་ཟེར་ནས་དེ་འདྲ་བྱུང་བ་རེད་ད། དེ་དེ་རིང་ཁ་སང་ག་རེ་བྱུང་བའི་དྲན་གྱི་མི་འདུག་ཆུང་ཆུང་སྒང་ལ་སྐྱེ་བ་སྔ་མ་ཕྲན་བུ་ཕྲན་བུ་དྲན་གྱི་ཡོད་རེད་ད་ཅེས་སོ། ཁྱེད་རང་ཚོ་སྤུ་གུ་ཚོའི་ནང་ལ་ཡ་གཅིག་གི་རྨི་ལམ་གྱི་གནས་སྐབས་ལ་ཡ་རྨི་ལམ་ཡིན་པ་ངོ་ཤེས་མཁན་དེ་འདྲ་ཡོང་གི་ཡོད་མེད། དེ་འདྲ་ང་ཡི་འཛོམས་འཛོམས་ཡོང་གི། རྟག་པར་རྟག་པར་ཡོང་གི་མི་འདུག་ཟེར་ན་རྨི་ལམ་གྱི་གནས་སྐབས་ལ་རྨི་ལམ་ཡིན་པ་ངོ་ཤེས་པ་དེ་གནད་འགག་ཅིག་ཡོད་རེད། རྨི་ལམ་རྨི་ལམ་ཡིན་པ་ངོ་ཤེས། དེ་ནས་རྨི་ལམ་གྱི་གནས་སྐབས་ཀྱི་དགེ་སྦྱོར་བསྐྱང་ཡག་ཅིག་ཨེ་ནི་སད་དུས་ཀྱི་གནས་སྐབས་ལ་སྡུད་རིམ་གྱི་དམིགས་པ་བྱས་པ་དང་རྨི་ལམ་གྱི་གནས་སྐབས་ལ་སྡུད་རིམ་གྱི་དམིགས་པ་བྱས་པ་གཉིས་པོ་དེ་ཤུགས་ཆེ་ཆུང་ཁྱད་པར་ཡོད་རེད། བྱས་ཙང་ཀ་གཉིད་ཀྱི་འོད་གསལ་ཟིན་ཟེར་ཡ་དེ་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་བྱས། རྨི་ལམ་གྱི་གནས་སྐབས་ལ་སྡུད་རིམ་གྱི་དམིགས་པ་བྱས་ནས་ཨེ་ནི་གཉིད་ཀྱི་འོད་གསལ་ཟིན་ཡག་ཅིག་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས། ཁྱེད་རང་ཚོ་ནང་ལ་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་དེ་འདྲའི་ལག་པ་རྐྱོང་དང་། ཨོ་ཁྱེད་རང་ཚོ་མང་གསལ་བྱུང་ཨ། སྐྱག་རྫུན་མ་ཤོད་ཨ་ཡང་། རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་ནས་ངས་ཅིག་ཟ་རྒྱུ་ཐོས་པ་སྤྲད་ནི་ག་གེ་མེད་ད། བྱས་ཙང་ཀ་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་དེ་འདྲ་བྱུང་ན་དེ་ཏོག་ཙམ་དེ་བྱེད་དགོས་རེད། དོ་སྣང་བྱེད་དགོས་རེད། ཤེས་སོང་ཨ། རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་ཡག་གི་ཐབས་ཤེས་གཅིག་དེ། ཉིན་མོའི་དུས་ལ་ཡ་སོ་སོ་སྡོད་སའི་ཁང་པའི་ནང་ལ་རྨི་ལམ་རྨི་ལམ་རྨི་ལམ་ཟེར་ཏེ་ཡི་གེ་དེ་འདྲ་བྲིས་ཅིག་བཞག་པ་ཡིན་ན། ཨེ་ནི་ཁོ་ཅིག་གཉིད་ཀྱི་གནས་སྐབས་ལ་རྨི་ལམ་ཟེར་དུས་ཙ་ནས་ཏོག་ཙམ་ཡང་ཅིག་དེ་ཅིག་ག་སོགས་རུ་བུ་གའི་ཚོར་བ་རྣོན་པོ་ཡོང་ཡག་རུ་ཅིག་དེའི་ཐོག་ནས་ཨེ་ནི་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་ཡག་ཅིག་ཡོང་ཐུབ་ཡག་ཡོད་རེད། ཡང་རོགས་པ་དེ་འདྲས་ཀྱིས། ཨ་ནི་སོ་སོ་ཕར་གཉིད་དུ་ཕར་ག་རོ་ཕར་ཁུག་བྱས། ཨ་ནི་མིག་པགས་ལ་ལྟོས་དང་། མིག་པགས་དེ་འགུལ་སྐྱོད་མ་བརྒྱབ་པ་ཞིག་ཏུ་བསྡད་ཀྱི་འདུག་ན་གཉིད་མཐུག་པོ་ཁུག་བསྡད་པའི་སྐབས་རེད། དེ་ནས་གཉིད་སད་ཡོང་བ་དེ་མིག་པགས་ཀྱི་འདུག་འགུལ་སྐྱོད་རྒྱག་གི་འདུག་ན་རྨི་ལམ་བཏང་གི་ཡོད་པའི་རྟགས་རེད། ཤེས་སོང་ང་། དེའི་གནས་སྐབས་ལ་ཡ་རོགས་པ་དེ་འདྲས་ཀྱིས་སྐད་ཞེ་དྲག་ཆེན་པོ་མེད་པ་བྱས། ཆེན་པོ་བྱས་གཉིད་འགྲོ་གི་རེད་པ། གཉིད་མ་འགྲོ་ཡ། ཡང་ཕྲན་བུ་གཅིག་གི་ཕ་གིའི་གོ་ཐོས་ཡ་བྱས། ཨོ་ད་རང་རྨི་ལམ་བཏང་གི་འདུག་ག་ཟེར་ནས། ད་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་བྱེད་ཐུབ་ན་ཡག་པོ་རེད་ད་ཟེར་ནས་འདུག་ཟེར་ལབ་ནས། དེ་འདྲས་ཀྱི་ཡང་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་ཡག་གི་ཐབས་ཤེས་གཅིག་དེ་འདྲས་བཤད་ཀྱི་ཡོད་རེད། ཤེས་སོང་ང་། འོ་དེ་འདྲས་རེད། ཡ་ད་ཕྱིན་རྒྱུ་ཞུ་ད་སང་ཡང་སང་ཉིན་ཐུག་རེད་ཡ།